ང་ཚོའི་ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་མདོ་ཁམས་རྟའུ་རྫོང་གི་ནང་ལ་དགེ་འདུན་པ་ལོ་གཞོན་ཞིག་གིས་རང་གི་ལུས་སྲོག་བློས་གཏོང་གནང་སྟེ། རྒྱ་ནག་སྲིད་གཞུང་ལ་ངོ་རྒོལ་གནང་བའི་གནས་ཚུལ་དང་། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་ཡུལ་གྲུ་ཁག་གི་ནང་ལ་ཆིབས་བསྒྱུར་གྱི་མཛད་འཕྲིན་བསྐྱངས་བཞིན་པའི་གནས་ཚུལ་དང་། ད་ག་ནང་བཞིན་རྒྱ་ནག་གི་ནང་ལ་མི་མང་སྟོང་ཕྲག་མང་པོས་ངོ་རྒོལ་བྱས་པའི་རྐྱེན་གྱིས་རྫས་འགྱུར་བཟོ་གྲྭ་ཞིག་སྒོ་བརྒྱབ་དགོས་བྱུང་ཡོད་པའི་སྐོར་དང་། དེ་བཞིན་ཨ་མི་རི་ཀའི་ཆབ་སྲིད་དང་དཔལ་འབྱོར་གྱི་གནས་སྟངས་སོགས་ཀྱི་གནས་ཚུལ་ཞུ་རྒྱུ་ཡོད་པས་རིམ་པས་གསན་རོགས་གནང་། དེ་རིང་ཐོག་མར་བོད་ཀྱི་ནང་བྱུང་བའི་ཛ་དྲག་གི་གནས་ཚུལ་སྙན་སྒྲོན་ཞུ་རྒྱུར། འདི་གར་ཁུངས་ལྡན་གནས་ཚུལ་འབྱུང་ཁུངས་དང་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནས་གནས་ཚུལ་ཤེས་གསལ་ལྟར། ཉེ་ཆར་ཕྱི་ཚེས་15་རེས་གཟའ་ཟླ་བའི་ཉིན་མོ་བོད་མདོ་ཁམས་རྟའུ་རྫོང་དུ། རྟའུ་ཉིང་མཚོ་དགོན་པའི་དགེ་འདུན་པ་དགུང་གྲངས་29་སོན་པ་ཚེ་དབང་ནོར་བུ་ཞུ་བ་ཞིག་རྫོང་ལས་ཁུངས་ཀྱི་མདུན་དུ་མི་ཚོགས་ཆེ་བའི་ཁྲོམ་གཞུང་གི་ཐོག་ལ་རང་གི་སྐུ་ལུས་ལ་མེ་ལྕེ་སྤར་ཏེ་རྒྱ་ནག་སྲིད་གཞུང་ལ་ངོ་རྒོལ་བྱས་ཡོད་པ་རེད། ད་རེས་ཀྱི་གནས་ཚུལ་འདིའི་འབྱུང་ཁུངས་དང་མིག་མཐོང་དཔང་པོ་ཁག་གིས་བརྗོད་དོན་བྱས་ན། རྟའུ་ཉིང་མཚོ་དགོན་གྱི་དགེ་འདུན་པ་ཚེ་དབང་ནོར་བུ་ཞུ་བ་ཞིག་བོད་མི་མང་ལ་རང་དབང་དགོས། གོང་ས་མཆོག་ཕ་ཡུལ་བོད་ཀྱི་ནང་གདན་འདྲེན་ཞུ་དགོས། ང་ཚོར་མཐོང་ཆུང་བྱེད་ཀྱི་འདུག་སོགས་འཁོད་པའི་ཡིག་ཆ་འགྲེམས་སྤེལ་དང་། སྐད་གསང་མཐོན་པོས་འབོད་ཚིག་སྒྲོག་པ་དང་ཆབས་ཅིག་རང་གི་ལུས་ལ་མེ་ལྕེ་སྤར་ཏེ་རྒྱ་ནག་སྲིད་གཞུང་ལ་མངོན་གསལ་ཆེ་བའི་ངོ་རྒོལ་བྱས་པའི་གནས་ཚུལ་ཞིག་བསྐྱར་དུ་བྱུང་ཡོད་པ་རེད། དགེ་འདུན་པ་ཚེ་དབང་ནོར་བུ་ཡིས་ངོ་རྒོལ་དེ་བྱེད་པའི་སྐབས་སུ་དང་ཐོག་ས་སྣུམ་འཐུང་བའི་རྗེས་ལ་ལུས་ལ་མེ་ལྕེ་སྤར་བའི་རྐྱེན་གྱིས་རྒྱ་ནག་གཞུང་གི་རྫོང་ལས་ཁུངས་ཀྱི་མདུན་དུ་དེ་མ་ཐག་འདས་གྲོངས་སུ་ཕྱིན་ཡོད་འདུག་ཉིང་མཚོ་དགོན་པས་ཡིད་སྐྱོའི་གནས་ཚུལ་དེ་མཁྱེན་མ་ཐག་ཁོང་གི་སྐུ་ཕུང་དགོན་པའི་ནང་ལ་བདག་ཉར་གནང་བའི་སྐབས། རྒྱ་ནག་གི་དམག་མི་དང་དྲག་ཆས་ཉེན་རྟོག་པས་དགོན་པ་ཡོངས་མཐའ་བསྐོར་ཏེ་སྐུ་ཕུང་འཕྲོག་རྩིས་བྱས་པ་སོགས་ཀྱི་སྤྱོད་ཚུལ་དེ་དག་ལ་བོད་མི་ཚོས་མི་འདོད་པའི་རྣམ་འགྱུར་ཤུགས་ཆེ་བསྟན་པ་དང་། གནས་ཚུལ་དེ་རྒྱ་ཁྱབ་བྱུང་བའི་རྗེས་སུ་མི་མང་ཧ་ཅང་མང་པོ་ཞིག་ཉིང་མཚོ་དགོན་གྱི་ནང་ལ་འདུ་འཛོམས་བྱས་ཡོད་འདུག་རྒྱ་ནག་གི་དམག་མི་དང་དྲག་ཆས་ཉེན་རྟོག་པས་མི་མང་གི་ཐོག་ལ་ཡང་སྡིགས་སྐུལ་དང་དམ་དྲག་བྱེད་བཞིན་པ་མ་ཟད། གནས་འཕྲིན་བརྒྱུད་ལམ་ཁག་ལ་ཞིབ་བཤེར་དང་བཀག་འགོག་བྱས་ཏེ། ད་ཆ་ཕྱི་ནང་འབྲེལ་གཏུག་བྱེད་མི་ཐུབ་པ་སོགས་ཀྱི་ཛ་དྲག་གི་གནས་སུ་གྱར་ཡོད་འདུག་གནས་ཚུལ་ཤེས་གསལ་ལྟར་བྱས་པ་ན། ད་རེས་ཀྱི་གནས་ཚུལ་འདིའི་འཕྲལ་གྱི་རྒྱུ་རྐྱེན་དེ་ནི་ཉེ་ཆར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་མི་ཆོག་པའི་བཀོད་ཁྱབ་བཏང་བ་དེར་ལྟོས་མེད་ཀྱིས་རྟའུ་བཙུན་དགོན་གྱི་བཙུན་མ་རྣམས་ཀྱིས་རི་མགོར་ལྷ་བསང་གཏོང་བར་བསྐྱོད་པའི་སྐབས་དེར། རྒྱ་མི་བདེ་འཇགས་ཉེན་རྟོག་པས་ཁོང་ཚོར་བཀག་འགོག་བྱས་པ་མ་ཟད། ཁོང་ཚོར་སྡིགས་ར་དང་གནོན་ཤུགས་ཀྱི་ཚུལ་དུ་རྟའུ་ཉིང་མཚོ་དགོན་པ་དང་ད་ག་ནང་བཞིན་བཙུན་དགོན་དེ་གཉིས་ལ་འཐུང་ཆུ་དང་གློག་གི་མཐུན་རྐྱེན་བཀག་འགོག་བྱས་པ་སོགས་ཀྱིས་བོད་མིའི་ཐོག་ལ་དཀའ་ངལ་གྱི་གནས་ཚུལ་རིམ་པ་ཞིག་བྱུང་བའི་མཇུག་འབྲས་ཤིག་ཀྱང་ཡིན་པ་རེད། འོན་ཀྱང་བོད་མི་དང་སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། སྤྱིར་བཏང་རྒྱ་ནག་དམར་པོའི་སྲིད་གཞུང་གིས་འདས་པའི་ལོ་ངོ་བཅུ་ཕྲག་མང་པོའི་རིང་ལ་བོད་ཀྱི་ཐོག་ལ་དབང་བསྒྱུར་བྱས་པའི་དུས་རིང་འདིར། བོད་འདི་བཞིན་ཆེས་རྗེས་ལུས་ཅན་ཞིག་ནས་དེང་དུས་ཀྱི་དཔལ་འབྱོར་ཡར་རྒྱས་ཀྱི་བདེ་སྐྱིད་ལྡན་པ་ཞིག་ཏུ་འགྱུར་ཐབས་བྱས་ཡོད་ལུགས་བརྗོད་ཀྱི་ཡོད་ཀྱང་། བོད་མི་ཚོས་ཁོང་ཚོའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་རྒྱ་ནག་གིས་རྩིས་མེད་རྡོག་རོལ་དང་སྣང་ཆུང་ཁྱད་གསོད། བོད་ཀྱི་གདན་སའི་དགེ་འདུན་པ་རྣམས་ཀྱི་ཐོག་ལ་རྒྱལ་གཅེས་ཆོས་གཅེས་ཟེར་བའི་བསམ་བློ་བསྒྱུར་བཀོད་ཀྱི་སྲིད་བྱུས་བཙན་འགེལ་བྱས་པ་དང་། སྲིད་གཞུང་ལ་ལྡོག་ཕྱོགས་ཀྱི་བསམ་བློ་བཀག་སྡོམ་བྱས་པ། དེ་བཞིན་རྒྱ་མི་རིགས་འབོར་ཆེན་ཞིག་བོད་ཀྱི་ས་ཁྱོན་ཡོངས་ཀྱི་ནང་ལ་གནས་སྤོ་གཞིས་ཆགས་བྱས་པ་སོགས་ཀྱི་སྲིད་བྱུས་དེ་དག་ལ་བོད་མི་རྣམས་ཀྱིས་2008་ལོ་ནས་བཟུང་ངོ་རྒོལ་མུ་མཐུད་བྱེད་བཞིན་པའི་འོག་ལ། ད་རེས་རང་གི་ཚེ་སྲོག་བློས་གཏོང་བྱས་པའི་གནས་ཚུལ་ཐེངས་གཉིས་པ་ཞིག་བྱུང་ཡོད་པ་རེད། དེའི་སྔོན་དུ་ཕྱི་ཟླ་3་པའི་ནང་ལ་ཨ་མདོ་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་ཕུན་ཚོགས་ཞུ་བ་ཞིག་སྐུ་ལུས་མེར་སྲེག་བཏང་སྟེ། རྒྱ་ནག་སྲིད་གཞུང་ལ་ངོ་རྒོལ་གནང་བའི་རྗེས་སུ། རྒྱ་ནག་གི་དྲག་ཆས་བདེ་སྲུང་དམག་མིས་ཀིརྟི་དགོན་པའི་དགེ་འདུན་པ་བརྒྱ་ཕྲག་འགའ་ཞིག་དགོན་པ་ནས་ཕྱིར་འདོན་བཙན་ཁྲིད་བྱས་པ་དང་། དེ་བཞིན་ཀིརྟི་དགོན་པའི་ཉེ་འཁོར་གྲོང་སྡེ་ཡོངས་དྲག་ཆས་དམག་མིས་བཀག་སྡོམ་བྱས་པ་དང་། དགེ་འདུན་པ་མང་དག་ཞིག་གི་ཐོག་ལ་སྡུག་སྦྱོང་མནར་གཅོད་དང་འཛིན་བཟུང་བཙོན་འཇུག་གི་གནས་ཚུལ་རིམ་པ་ཞིག་ཀྱང་བྱུང་ཡོད་པ་རེད། དེའི་བར་ན་འཛམ་གླིང་ཕྱི་ཕྱོགས་སུ་བཙན་བྱོལ་བོད་མི་རྣམས་ཀྱིས་གནས་ཚུལ་འདི་ཐོས་མ་ཐག་གཙོ་བོ་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་མར་མེ་ཁྲོམ་སྐོར་གནང་བའི་རྗེས་སུ་ཚེ་འདས་དེ་ཉིད་ཀྱི་ཆེད་དུ་སྐར་མ་1་གི་རིང་ལ་ངག་བཅད་མྱ་ངན་གུས་འདུད་ཞུས་པ་དང་། བདེན་ཚིག་སྨོན་ལམ་བཏོན་གནང་བ་དང་། དེ་རྗེས་མར་མེ་ཁྲོམ་སྐོར་དེ་གོ་སྒྲིག་གནང་མཁན་བོད་ཀྱི་གཞོན་ནུ་ལྷན་ཚོགས་དང་དགུ་བཅུ་གསུམ་ཚོགས་པ། དེ་བཞིན་བོད་ཀྱི་བུད་མེད་ཚོགས་པ་བཅས་ཀྱི་འགོ་ཁྲིད་ཚོས་གསུང་བཤད་རིམ་པ་གནང་ཡོད་པ་རེད། འོན་ཀྱང་ང་ཚོ་འདི་པ་ལ་ཡང་རང་དབང་ལུང་པ་ནས་ཡོད་དེ་ཚང་མ་ལ་གི་ཅིག་དེ་གི་ད་ཅིག་ང་ཚོ་བོད་ནང་ལ་ཡང་ད་ར་དེ་རིམ་པ་ཛ་དྲག་པོ་གནས་ཚུལ་མང་པོ་ཅིག་བྱུང་དགོས་པ་རེད། གང་ག་དཔེ་ཅིག་དོ་སྣང་བྱེད་དགོས་ཡ་དེ་མཁྱེན་དགོས་ཡ་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད། ཁ་སང་བཀའ་བློན་ཁྲི་པ་རང་ངོས་ནས་དཔེ་གཅིག་སྒྲིལ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་ནས་གསུངས་སོང་། བྱས་ཙང་ང་ཚོ་གང་ག་དཔེ་ཅིག་འདི་པ་ལ་གཞུང་འབྲེལ་ཁག་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་སུ་ཡིན་ན་ཡང་ཨ་ནི་ཚང་མ་ལ་དཔེ་ཅིག་གདུང་སེམས་མཉམ་སྐྱེད་དང་། དེ་བཞིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ཀྱི་ནང་ལ་བོད་མིའི་ཚོགས་སྡེ་སྒྲིག་འཛུགས་ཁག་ལས་གྲུབ་པའི་སེར་སྐྱ་མི་མང་བརྒྱ་ཕྲག་མང་པོས་ཁམས་རྟའུ་དགོན་པའི་དགེ་འདུན་པ་ཚེ་དབང་ནོར་བུ་དེ་ཉིད་ཀྱི་ཆེད་དུ་སྨོན་ལམ་མཆོད་འབུལ་གནང་བ་དང་། དེ་བཞིན་བོད་མིའི་རྩ་དོན་གྱི་སླད་ལ་རང་སྲོག་བློས་གཏོང་གནང་མཁན་བོད་མི་སྙིང་སྟོབས་ཅན་རྣམས་ལ་མྱ་ངན་གུས་འདུད་དང་མར་མེ་ཁྲོམ་སྐོར་རྒྱ་ཆེ་བྱས་ཡོད་པ་རེད། དབྱིན་ཇིའི་རྒྱལ་ས་ལན་ཀྲན་གཙོས་པའི་ཕྱི་རྒྱལ་ཡུལ་ཁག་གི་ནང་ལ་ཡང་ད་རེས་ཀྱི་གནས་ཚུལ་འདི་འཛམ་གླིང་ཕྱི་ཕྱོགས་སུ་ཡོངས་གྲགས་ཡོང་ཐབས་དང་། ཚེ་དབང་ནོར་བུ་དེ་ཉིད་ལ་མྱ་ངན་གུས་འདུད་ཀྱི་མར་མེ་ཁྲོམ་སྐོར་ཡང་བྱས་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་ཀྱི་རྒྱལ་ཁབ་ཁག་ལྔའི་ནང་ལ་མང་ཚོགས་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་བསྐྱངས་བཞིན་པ། ཐོག་མར་སུའུ་ཙེར་ལན་ཡུལ་གྱི་ནང་ལ་མཛད་འཕྲིན་ཁག་བསྒྲུབས་པའི་རྗེས་སུ་ཧྥ་རན་སི་ཡུལ་གྱི་ནང་ལ་ཆིབས་བསྒྱུར་བསྐྱངས་བཞིན་པ་འདི་ནི། ད་རེས་ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མིའི་ཆབ་སྲིད་སྒྲིག་འཛུགས་ཀྱི་ཐོག་ལ་ལོ་རྒྱུས་རང་བཞིན་ལྡན་པའི་བསྒྱུར་བཅོས་ཆེན་པོ་ཞིག་བྱུང་བའི་རྗེས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱི་རྒྱལ་ལ་ཆིབས་བསྒྱུར་ཐོག་མ་དེ་ཡིན་པ་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་ཧྥ་རན་སི་ཡུལ་གྱི་མོན་ས་ལེ་ཁའི་ས་གནས་སུ་ཉེ་ཆར་གསར་བཞེངས་བྱས་པའི་བཤད་སྒྲུབ་ཆོས་འཁོར་གླིང་བོད་བརྒྱུད་ནང་པའི་ཆོས་ཚོགས་སུ་ཞབས་སོར་འཁོད་པའི་སྐབས་ལ། བོད་མི་དང་སོག་པོ། དེ་བཞིན་ས་གནས་ཧྥ་རན་སི་གི་ཡུལ་མི་བཅས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། དེ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་འབྲས་སྤུངས་སྒོ་མང་གྲྭ་ཚང་གི་མཁན་གྲྭ་དགེ་འདུན་པ་རྣམས་ཀྱིས་བཤད་སྒྲུབ་ཆོས་འཁོར་གླིང་ཆོས་ཚོགས་དེ་རབ་གནས་དང་དབུ་འབྱེད་མཛད་ཡོད་པ་རེད། དེ་ནས་ཕྱི་ཚེས་13གྱི་ཉིན་མོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཧྥ་རན་སི་གི་ལྷོ་ནུབ་གྲོང་ཁྱེར་ཊ་ལུ་སི་གི་ནང་ལ་ཞབས་སོར་འཁོད་པའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་དང་། དེ་བཞིན་གདན་ཞུ་གོ་སྒྲིག་ཚོགས་ཆུང་གི་མི་སྣ་ཁག་གིས་ཕེབས་བསུ་གཟབ་རྒྱས་ཞུས་པའི་རྗེས་སུ་གསར་འགོད་པར་བཀའ་མོལ་གནང་སྟེ། ད་རེས་ཐོག་མར་༸གོང་ས་མཆོག་གང་ཉིད་སྲིད་དོན་གྱི་མཛད་ཁུར་མེད་པར་ཆོས་ཕྱོགས་ཀྱི་མི་སྣ་ཁོ་ན་ཞིག་གི་ཐོག་ནས་ཧྥ་རན་སི་ཡུལ་འདིའི་ནང་ལ་ཆིབས་བསྒྱུར་གནང་ཡོད་ཅེས་གསུངས་པ་དང་། ཡང་བོད་རྒྱའི་འབྲེལ་མོལ་གྱི་སྐོར་ལ་གསུངས་གསལ། If Chinese government give us meaningful autonomy. གལ་སྲིད་རྒྱ་ནག་གཞུང་གིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ནང་ལ་འཁོད་པ་གཞིར་བཟུང་། ང་ཚོར་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་ཐོབ་ཐང་སྤྲད་དེ། ཁ་ཞེ་གཉིས་མེད་ཀྱི་ཐོག་ནས་ལག་ལེན་བསྟར་བ་ཡིན་ན། རྒྱ་ནག་མི་དམངས་སྤྱི་མཐུན་གྱི་ཁྱབ་ཁོངས་སུ་གནས་རྒྱུ་འདི་ནི་བོད་རྒྱ་གཉིས་ཀའི་མི་མང་གི་བདེ་དོན་དང་མཐུན་པ་ཞིག་རེད་ཅེས་གསུངས་ཡོད་པ་རེད། Then it is our own interest to remain within the People's Republic of China. དེ་ནས་ཕྱི་ཚེས་13ནས་བཟུང་གྲོང་ཁྱེར་ཊ་ལུ་སི་གི་ཛེ་ནིད་ཚོགས་ཁང་ཆེན་མོ་འདིའི་ནང་ལ་མང་ཚོགས་ཆོས་འབྲེལ་དབུ་འཛུགས་མཛད་དེ། སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ་བར་མའི་གསུང་ཆོས་བཀའ་དྲིན་སྩལ་གནང་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་ནང་ཆོས་ངོ་སྤྲོད་ཀྱི་ནང་ལ་འཛམ་གླིང་གི་ཆོས་ལུགས་ཆེན་པོ་ཁག་གིས་ཕན་ཚུན་གྱི་གོ་དོན་ཤེས་རྟོགས་ཀྱི་ཆེད་དུ་སློབ་གཉེར་བྱས་པ་བརྒྱུད་ནས། འཛམ་གླིང་གི་ནང་ལ་ཆོས་ལུགས་ནང་ཁུལ་མཛའ་མཐུན་མཉམ་གནས་ཡོང་ཐབས་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར་ལ་བཀའ་སློབ་ཟབ་རྒྱས་གནང་ཡོད་པ་རེད། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་འདིའི་ནང་ལ་འཛམ་གླིང་གི་ཡུལ་གྲུ་གང་ས་ནས་ཡོང་བའི་དད་ལྡན་ཆོས་ཞུ་བ་མི་མང་སྟོང་ཕྲག་བདུན་ལྷག་ཙམ་ཞིག་ཕེབས་བཞུགས་གནང་ཡོད་པ་རེད། ༸གོང་ས་མཆོག་གི་གསུང་ཆོས་གྲུབ་པའི་རྗེས་སུ་ཛེ་ནིད་ཚོགས་ཁང་ཆེན་མོ་འདིའི་ནང་ལ་བསྐྱར་དུ་མི་མང་ཁྲི་གཅིག་ལྷག་ཙམ་ཞིག་ལ་མི་ཚེ་བདེ་སྐྱིད་ཀྱི་ཐབས་ལམ་ཞེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་གནང་ཡོད་པ་རེད། ཧྥ་རན་སི་ཡུལ་གྱི་རྩོམ་བྲིས་པ་དང་སྙན་ངག་མཁན་སྙན་གྲགས་ཅན་དགུང་གྲངས་94སོན་པ་སྐུ་ཞབས་སི་ཊི་ཕེན་ཧེ་སེལ་གྱིས་མང་ཚོགས་བཀའ་སློབ་ཀྱི་མཛད་རིམ་འདི་ངོ་སྤྲོད་གནང་ཡོད་པ་དང་། ༸གོང་ས་མཆོག་གིས་མིའི་ཡ་རབས་བཟང་སྤྱོད་ཀྱི་རྨང་གཞི་དེ་ནི་གཞན་ཕན་སྙིང་རྗེའི་བློ་ནས་ཡོང་དགོས་པར་བརྟེན། དུས་རབས་21པ་འདི་གྲོས་མོལ་བརྒྱུད་ནས་ཞི་བདེ་ལྡན་པ་ཞིག་ཏུ་འགྱུར་ཐབས་བྱེད་རྒྱུ་འདི་ནི་འཛམ་གླིང་སྤྱིའི་ཐོག་ལ་འགན་ཁུར་ཡོད་ཅེས་གསུངས་ཡོད་པ་རེད། དེ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧྥ་རན་སི་ཡུལ་གྱི་མངའ་ཁུལ་མང་པོ་ནས་ཡོང་བའི་གྲོང་ཁྱེར་13གྱི་སྤྱི་ཁྱབ་པ་ཚོ་ལ་མཇལ་འཕྲད་གནང་སྟེ། ཁོང་ཚོས་བོད་དོན་གྱི་ཐོག་ལ་རོགས་རམ་གྱི་ལས་འགུལ་སྤེལ་བཞིན་པ་དེར་བསྔགས་བརྗོད་ཆེན་པོ་གནང་ཡོད་པ་རེད། དེ་བཞིན་མཐའ་མ་ཧྥ་རན་སི་གི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་སྟེ། བོད་དོན་གྱི་སྐོར་ལ་བཀའ་མོལ་རྒྱ་ཆེ་གནང་བའི་རྗེས་སུ། ཧྥ་རན་སི་ཡུལ་གྱི་ནང་ལ་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ཁག་རེ་ཞིག་མཇུག་སྒྲིལ་གནང་སྟེ། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨེས་ཊོ་ནི་ཡ་ཡུལ་གྱི་ནང་ལ་ཞབས་སོར་འཁོད་ཡོད་པ་རེད། རྒྱ་ནག་གི་བྱང་ཤར་གྲོང་ཁྱེར་ཏཱ་ལེན་གྱི་ནང་ལ་རྫས་འགྱུར་བཟོ་གྲྭ་ཞིག་གིས་ཁོར་ཡུག་ལ་བཙོག་སྐྱོན་གནོད་ཚབས་ཆེན་པོ་བྱེད་བཞིན་པ་དེ་ལ་མི་མང་སྟོང་ཕྲག་མང་པོས་ངོ་རྒོལ་སྐད་འབོད་བྱས་པའི་རྐྱེན་གྱིས་བཟོ་གྲྭ་དེ་སྒོ་བརྒྱབ་དགོས་བྱུང་ཡོད་པའི་སྐོར་ལ་རྡོ་རྗེ་ཚེ་བརྟན་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གཟིགས་རོགས་གནང་། རྒྱ་ནག་གི་བྱང་ཤར་ས་ཁུལ་གྱི་མཚོ་ཁ་ཡོད་པའི་ཏཱ་ལེན་གྲོང་ཁྱེར་ནང་དུ་རྫས་འགྱུར་གྱི་བཟོ་གྲྭ་ཞིག་ཡོད་པ་དང་། བཟོ་གྲྭ་དེའི་བཙོག་ཆུ་དང་གད་སྙིགས། རྫས་རླངས་རྣམས་མི་མང་གི་བདེ་ཐང་ལ་གནོད་ཀྱི་ཡོད་པས། བདུན་ཕྲག་འདིའི་གཟའ་ཉི་མའི་ཉིན་ཏཱ་ལེན་གྲོང་ཁྱེར་གྱི་མི་མང་ཁྲི་ཚོ་གཅིག་དང་སྟོང་ཚོ་གཉིས་ལྷག་གིས་རྫས་འགྱུར་བཟོ་གྲྭ་དེ་ངོ་རྒོལ་བྱས་པ་དང་། ཕྱི་ཟླ་8པའི་ཚེས་16ཉིན་ཏཱ་ལེན་གྲོང་ཁྱེར་གྱི་གཞུང་འབྲེལ་མི་སྣ་ཚོས་ཧྥུའུ་ཅཱ་རྫས་འགྱུར་བཟོ་གྲྭ་སྒོ་བརྒྱབ་སྟེ། མི་མང་གི་བདེ་ཐང་ལ་གནོད་པའི་རྫས་འགྱུར་བཟོ་གྲྭ་དེ་རྒྱང་ཐག་རིང་ས་ཞིག་ལ་གནས་སྤོར་བྱེད་རྒྱུའི་ཁས་ལེན་བྱས་ཡོད་པ་རེད། རྒྱ་ནག་གི་མི་མང་སྒེར་པ་ཚོས་དྲ་རྒྱའི་ནང་དུ་བརྙན་པར་དང་པར་བཀྲམ་ཡོད་པ་དེ་བལྟས་ཚེ། མི་མང་སྟོང་ཕྲག་མང་པོ་ཏཱ་ལེན་གྲོང་ཁྱེར་གྱི་དབུས་ཐང་ཆེན་ལ་ཚོགས་པ་དང་། རྒྱ་ནག་གི་དྲག་ཆས་ཉེན་རྟོག་པ་དང་གསང་འགོག་ཉེན་རྟོག་པ་ཚོས་གྲོང་ཁྱེར་སྲིད་གཞུང་གི་ལས་ཁུངས་ལ་སྲུང་སྐྱོབ་བྱས་ནས་མི་མང་གི་མདུན་བཀག་སོང་། ད་ཐེངས་ཀྱི་ངོ་རྒོལ་ཁྲོམ་སྐོར་ལ་ཞུགས་པའི་མི་མང་གིས་ང་ཚོས་ཏཱ་ལེན་གྲོང་ཁྱེར་དུ་མི་མང་ལ་ཕྱིར་ལོག་བྱེད་དགོས་ཞེས་སྐད་འབོད་བྱས་པ་དང་། རྒྱ་གཞུང་གི་གསང་འགོག་ཉེན་རྟོག་པ་དང་མི་མང་ངོ་རྒོལ་ཁྲོམ་སྐོར་པ་ཁག་ཅིག་རྒོལ་འཛིང་ཐུག་གྲབས་བྱས་པའི་གནས་ཚུལ་ཐོན་ནའང་། ཤིན་ཧྭ་གསར་འགྱུར་ལས་ཁང་གིས་མི་མང་དང་ཉེན་རྟོག་པ་ཚོ་རྒོལ་འཛིང་ཐུག་ནས་མི་ལ་རྨས་སྐྱོན་ཕོག་པའི་འཁྲུག་རྩོད་གང་ཡང་བྱུང་མེད་ཅེས་གནས་ཚུལ་སྤེལ་ཡོད་པ་རེད། རྩ་བའི་ཏཱ་ལེན་གྲོང་ཁྱེར་གྱི་མི་མང་ལ་རྫས་འགྱུར་བཟོ་གྲྭ་དེའི་བཙོག་ཆུ་དེ་རྣམས་ཆུ་རགས་ཀྱིས་འགོག་མི་ཐུབ་པ་དང་། གནམ་གཤིས་རྫས་འགྱུར་བཟོ་གྲྭ་དེའི་བཙོག་ཆུ་དེ་མི་མང་གི་འཐུང་ཆུའི་ནང་དུ་འདྲེས་ནས་མང་ཚོགས་ཀྱི་ལུས་ཁམས་བདེ་ཐང་ལ་གནོད་རྒྱུའི་བློ་འཚབ་ཡོད་རུང་། བདུན་ཕྲག་སྔོན་མ་ཏཱ་ལེན་གྲོང་ཁྱེར་ལ་ཆར་ཞོད་ཇེ་ཆེ་སོང་ནས་ཆུ་ལོག་གི་ཉེན་ཁ་བྱུང་ནས་བཟུང་། གྲོང་ཁྱེར་དེའི་མི་མང་གིས་རྫས་འགྱུར་བཟོ་གྲྭ་དེ་སྒོ་བརྒྱབ་དགོས་ཞེས་ངོ་རྒོལ་བྱེད་རྒྱུ་ཤུགས་ཆེ་རུ་སོང་བ་དང་། ཏཱ་ལེན་གྲོང་ཁྱེར་གྱི་དམར་ཤོག་ཚོགས་པའི་འགོ་ཁྲིད་ཐང་ཅུན་ཉེན་རྟོག་པའི་རླངས་འཁོར་ཞིག་གི་ཐོག་ཏུ་འཛེགས་ནས་མི་མང་ལ་ཟིང་འཁྲུག་མི་སློང་བའི་འབོད་སྐུལ་བྱས་པ་མ་ཟད། ཁོང་དང་ཏཱ་ལེན་གྲོང་ཁྱེར་གྱི་སྤྱི་ཁྱབ་ལི་ཝན་ཚེ་གཉིས་ཀས་རྫས་འགྱུར་བཟོ་གྲྭ་དེ་གྲོང་ཁྱེར་ཕྱི་ལོགས་སུ་གནས་སྤོར་བྱེད་ཆོག་ཅེས་ཁས་ལེན་བྱས་པ་དང་། མི་མང་ཁག་ཅིག་གིས་ཏཱ་ལེན་གྲོང་ཁྱེར་གྱི་དམར་ཤོག་ཚོགས་པའི་དྲུང་ཆེ་ཐང་ཅུན་དང་གྲོང་ཁྱེར་སྤྱི་ཁྱབ་ལི་ཝན་ཚེ་གཉིས་ཀས་རྫས་འགྱུར་བཟོ་གྲྭ་དེ་གནས་སྤོར་བྱེད་རྒྱུའི་དུས་ཚོད་གཏན་འབེབས་མ་བྱས་ཚེ། ང་ཚོས་ངོ་རྒོལ་སྐད་འབོད་བྱེད་རྒྱུ་མཚམས་འཇོག་རྒྱུ་མིན་ཞེས་ཉེན་བརྡ་བཏང་ཡོད་པ་དང་། ཏཱ་ལེན་གྲོང་ཁྱེར་གྱི་རྫས་འགྱུར་བཟོ་གྲྭ་དེ་འགྱིག་ཤོག་དང་འགྱིག་རས། པར་དང་གློག་བརྙན་སོགས་ཀྱི་འཕེན་ཤོག་བཟོ་གི་ཡོད་པ་དང་། འགྱིག་ཤོག་དང་འགྱིག་རས། འཕེན་ཤོག་ལས་སྣོན་བྱེད་པའི་བཙོག་ཆུ་དེ་མི་གང་ཞིག་གི་འཐུང་ཆུའི་ནང་དུ་འདྲེས་ཚེ། སྔོན་ལ་མི་དེའི་མིག་དང་སྣ། མིད་པ་བཅས་ལ་ཟ་འཕྲུག་ལངས་པ་དང་། མཐར་མི་དེའི་རྩ་ཁམས་དང་ཀླད་རྩ་འགག་ནས་འཆི་སྐྱོན་ཕོག་གི་ཡོད་པ་རེད། ཨ་མི་རི་ཀའི་ནང་ལ་དེང་སྐབས་འཚོ་རྟེན་ལས་ཤོར་བའི་གྲངས་འབོར་མཐོ་བ་དང་དཔལ་འབྱོར་ཚོང་ར་བརྟན་ལྷིང་མེད་པའི་གནས་སྟངས་འདིའི་འོག་ལ། སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་ཉེ་ཆར་མངའ་སྡེ་ཁག་གསུམ་གྱི་ནང་ལ་ཆེད་མངགས་ཕེབས་ཏེ། མང་ཚོགས་ལ་ཐད་ཀར་གནད་དོན་གལ་ཆེ་དེ་དག་གི་སྐོར་ལ་གསལ་བཤད་གནང་བཞིན་པ་དང་འབྲེལ། ཕྱོགས་འགལ་སྤྱི་མཐུན་ཚོགས་པས་རྒྱལ་ཁབ་ཀྱི་བདེ་དོན་ལས་གལ་ཆེ་བར་ཚོགས་པའི་སྲིད་དོན་གྱི་ཁེ་དབང་རྩོད་ལེན་བྱེད་ཀྱི་ཡོད་པའི་སྐྱོན་བརྗོད་ཡང་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ད་རེས་ཨ་མི་རི་ཀའི་ནུབ་དབུས་མངའ་སྡེ་ཁག་གསུམ་གྱི་ནང་ལ་གཟིགས་སྐོར་ཐོག་མ་དེ་མི་ནི་སོ་ཊའི་ནང་ལ་འགོ་འཛུགས་གནང་སྟེ། རི་རྒྱུད་འགྲུལ་ལམ་དང་ཞིང་ལས་ཀྱི་གྲོང་གསེབ་ཁག་བརྒྱུད་ནས་ཨ་ཡོ་ཝ་མངའ་སྡེའི་ནང་ལ་ཕེབས་རྒྱུ་དང་། དེ་ནས་མཐའ་མ་ཨི་ལི་ནོའི་སི་མངའ་སྡེའི་ནང་ལ་ཕེབས་འཆར་ཡོད་པ་རེད། Hello, Minnesota! ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་མི་ནི་སོ་ཊ་མངའ་སྡེའི་ནང་ལ་སྲིད་འཛིན་ཨོ་བྷ་མ་མཆོག་གིས་གྲོང་གསེབ་ཀྱི་དཔལ་འབྱོར་གནད་དོན་གྱི་ཐོག་ལ་བགྲོ་གླེང་ཞིག་གཙོ་སྐྱོང་གནང་སྟེ། ཞིང་པ་མི་མང་ཚོ་དང་མཉམ་དུ་དཔལ་འབྱོར་འཕེལ་རྒྱས་གཏོང་ཕྱོགས་ཀྱི་སྐོར་ལ་བསམ་ཚུལ་གོ་བསྡུར་གནང་ཡོད་པ་རེད། I'll be putting forward when they come back in September. རིང་མིན་ཕྱི་ཟླ་9་པའི་ནང་ལ་རྒྱལ་ཁབ་ཀྱི་སྔོན་རྩིས་འགྲོ་གྲོན་ཉུང་ཆད་ཚོད་འཛིན་བྱེད་རྒྱུ་དང་། འཚོ་རྟེན་ལས་ཀ་གསར་སྐྲུན། དེ་བཞིན་དཔལ་འབྱོར་འཕེལ་རྒྱས་གཏོང་རྒྱུའི་འཆར་གཞི་ངེས་གཏན་ཞིག་གྲོས་ཚོགས་སུ་སྙན་འབུལ་ཞུ་འཆར་ཡོད། ཉེ་ཆར་ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ལ་སྲིད་དོན་གྱི་རྩོད་གཞིའི་འགོག་རྐྱེན་ཆེན་པོ་བྱུང་བའི་གནས་ཚུལ་དེ་དག་གི་ཐོག་ལ་མི་མང་གིས་ཁོང་ཁྲོ་ཆེན་པོ་བྱེད་བཞིན་པའི་སྐབས་འདིར། སྲིད་འཛིན་ཨོ་བྷ་མ་མཆོག་གིས་རིང་མིན་2012་ཀྱི་ཕྱི་ཟླ་11་གི་སྲིད་འཛིན་འོས་འདེམས་དེའི་ཆེད་དུ་དྲིལ་བསྒྲགས་ལས་འགུལ་ཤུགས་ཆེ་ཞིག་འགོ་འཛུགས་གནང་རྒྱུའི་དུས་སུ་ཡང་སླེབས་ཡོད་པ་རེད། འོན་ཀྱང་གྲོས་ཚོགས་ཀྱི་ནང་ལ་སྲིད་དོན་ཚོགས་པ་གཉིས་ཀྱི་དབང་ཤུགས་འཐབ་རྩོད་ཀྱི་གནས་སྟངས་འདིའི་འོག་ལ། སྲིད་འཛིན་ཨོ་བྷ་མ་མཆོག་གིས་དཔལ་འབྱོར་འཕེལ་རྒྱས་གཏོང་རྒྱུའི་སྲིད་ཇུས་ཀྱི་འཆར་གཞི་དེ་དག་ལ་འགོག་རྐྱེན་འཕྲད་ཀྱི་འདུག་ཅེས་གསུངས་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་སྲིད་འཛིན་ཨོ་བྷ་མ་མཆོག་གིས་ཨ་ཡོ་ཝ་མངའ་སྡེའི་ནང་ལ་བསྐྱར་དུ་ཞིང་པ་དང་ཚོང་ལས་ཆུང་རིགས་དང་སྒེར་བདག་བཟོ་ཚོང་ལས་ཁང་གི་འགོ་ཁྲིད་མི་སྣ་ཁག་དང་ལྷན་འཛོམས་གནང་སྟེ། དཔལ་འབྱོར་བགྲོ་གླེང་ཞིག་ཐོག་ལ་གསུང་བཤད་གནང་ཡོད་པ་རེད། The problem is that we've got the kind of partisan brinksmanship. ང་ཚོའི་ཐོག་ལ་འགོག་རྐྱེན་གཅིག་པུ་འདི་ནི་ང་ཚོའི་སྲིད་དོན་གྱི་འཐབ་རྩོད་འདི་རེད། ང་ཚོས་གྲོས་གཞི་དེ་དག་དོན་འཁྱོལ་ཡོང་ཐབས་བྱེད་རྒྱུར་འགོག་རྐྱེན་གཙོ་བོ་དེ་ནི་གྲོས་ཚོགས་ཀྱི་ནང་ལ་རྒྱལ་ཁབ་ལས་རང་གི་སྲིད་དོན་གལ་ཆེ་བར་ངོས་འཛིན་བྱེད་མཁན་ཤོག་ཁག་དེ་རེད། Than seeing the country win. སྲིད་འཛིན་ཕོ་བྲང་གི་གཞུང་འབྲེལ་མི་སྣ་ཁག་གིས་ད་རེས་སྲིད་འཛིན་ཨོ་བྷ་མ་མཆོག་གིས་མངའ་སྡེ་གསུམ་གྱི་ནང་ལ་གཟིགས་སྐོར་འདི་ནི་སྲིད་འཛིན་འོས་འདེམས་ཀྱི་ལས་འགུལ་ཞིག་མ་ཡིན་པར། སྲིད་འཛིན་མཆོག་གིས་རྒྱལ་ཁབ་ཀྱི་དཔལ་འབྱོར་གནས་སྟངས་ཀྱི་ཐོག་ལ་མི་མང་གི་བློ་འཚབ་ཀྱི་བསམ་ཚུལ་དེ་དག་གསན་འཇོག་གནང་ཐབས་ཤིག་ཡིན་པའི་འགྲེལ་བརྗོད་གནང་གི་ཡོད་པ་རེད། འོན་ཀྱང་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མིར་འགྲན་ཞུགས་གནང་མཁན་མི་སྣ་ཚོས་ཚོགས་པའི་འོས་མི་ཐོབ་ཐབས་སུ་མངའ་སྡེ་ཨ་ཡོ་ཝ་འདིའི་ནང་ལ་དྲིལ་བསྒྲགས་ཀྱི་ལས་འགུལ་ཤུགས་ཆེ་སྤེལ་བཞིན་ཡོད་པ་རེད། Elvis Presley. And we thank ཡང་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གསར་འགྱུར་གྱི་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཉི་ཧོང་གི་ནང་ལ་ཡུ་སི་ཀུ་ནི་ཞེས་འབོད་པའི་དམག་གི་དྲན་རྟེན་ཁང་འདིའི་མདུན་དུ་ཉེ་ཆར་མི་མང་སྟོང་ཕྲག་མང་པོ་ཞིག་འདུ་འཛོམས་བྱས་ཏེ། འཛམ་གླིང་དམག་ཆེན་གཉིས་པ་མཇུག་བསྡུས་ཏེ་ལོ་ངོ་66་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། ཉི་ཧོང་གི་དམག་གི་དྲན་རྟེན་ཁང་འདིའི་ནང་ལ་ནུབ་ཕྱོགས་ཡུལ་ཁག་གིས་དམག་ཁྲིམས་ནག་ཉེས་ཅན་ལ་ངོས་འཛིན་བྱས་པའི་དམག་ཞབས་པ་མི་སྣ་11་གི་བང་སོ་ཡང་ཡོད་པ་དང་། དེ་བཞིན་ཉི་ཧོང་གི་ཁྱིམ་མཚེས་རྒྱལ་ཁབ་ཁག་གིས་ཀྱང་དམག་གི་དྲན་རྟེན་ཁང་འདི་ནི་ཉི་ཧོང་གི་འདས་པའི་དམག་ཞེན་རིང་ལུགས་ཀྱི་མཚོན་རྟགས་ཤིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་པ་རེད། འོན་ཀྱང་ཉི་ཧོང་གི་ཡུལ་མི་སྤྱི་དང་ལྷག་པར་དུ་དམག་ཞབས་ཟུར་པ་རྒན་གྲས་མི་མང་ཚོས་དྲན་རྟེན་ཁང་འདི་ཡིས་འདས་པའི་དཔའ་བོ་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས་དེང་སྐབས་ཉི་ཧོང་རྒྱལ་ཁབ་འདི་དཔལ་འབྱོར་དར་རྒྱས་ཕུན་སུམ་ཚོགས་པ་དང་ཞི་བདེའི་ནང་ལ་འཚོ་བཞིན་པ་འདི་དྲན་གསོའི་མཚོན་རྟགས་ཤིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཉི་ཧོང་གི་སྲིད་བློན་སྐུ་ཞབས་ནའོ་ཏོ་ཁཱན་གྱིས་དུས་དྲན་གྱི་མཛད་སྒོའི་ཐོག་ལ་གསུང་བཤད་གནང་ཡོད་པ་རེད། ཉི་ཧོང་གིས་དེ་སྔ་དམག་འཁྲུག་གི་དུས་རིང་ལ་ཨེ་ཤི་ཡའི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཞིག་གི་ཐོག་ལ་གནོད་སྐྱོན་ཚབས་ཆེ་བཏང་ཡོད་པ་དེ་དག་གི་ཐོག་ལ་ང་ཚོས་བསམ་ཞིབ་ནན་ཏན་བྱས་ཏེ་སྙིང་ཐག་པ་ནས་དགོངས་སེལ་ཞུ་གི་ཡོད། ཡང་དེའི་ཉིན་མོ་ལྷོ་ཀོ་རི་ཡས་ཀྱང་ ཡུལ་འདིའི་ཐོག་ལ་ཉི་ཧོང་གི་མི་སེར་སྤེལ་ཡུལ་དབང་བསྒྱུར་དེ་མཇུག་བསྡུས་ཏེ་མཐའ་མ་རང་བཙན་ཐོབ་པའི་ཉིན་མོར་སྲུང་བརྩི་ཞུ་གི་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་ལི་མེའོང་པག་གིས། 지난 역사를 우리 국민은 ལྷོ་ཀོ་རི་ཡའི་མི་མང་གིས་འདས་པའི་ལོ་རྒྱུས་དེ་ནམ་ཡང་བརྗེད་ཐབས་མེད་ཅེས་དང་། འབྱུང་འགྱུར་མི་རབས་ཚོས་ཀྱང་ལོ་རྒྱུས་དྲང་བདེན་ཞིག་ཤེས་ཐབས་བྱེད་དགོས་ཅེས་དྲན་སྐུལ་གནང་ཡོད་པ་རེད། 미래 세대에게 올바른 དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ཉིན་རེའི་གསར་འགྱུར་ཁག་སྔ་དགོང་གི་རླུང་འཕྲིན་ལས་རིམ་ཁག་གི་ནང་ལ་གཟིགས་རོགས་གནང་། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཁག་གཟིགས་རྒྱུ་དང་གསན་རྒྱུ་ཡོད་པས། རྣམ་པ་ཚོས་ང་ཚོའི་དྲ་རྒྱའི་ཁ་བྱང་དེ་ནི་www.voatibetan.com བཅས་ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།